བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ལྡེ་ར་ལྡུན་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ཚོའི་གི་ཞོགས་ཟས་དེ་བུད་མེད་ཚོགས་པ་ཨ་ཅག་ཚོ་གི་ཁྱེར་ནས་སླེབས་སོང་། བག་ལེབ་ད་ངས་ཅིག་བསྟན་གོ། ད་ང་ཚོ་ཁ་ལག་མ་ཚབ་ན། ད་རིང་ང་ཚོ་ཞོགས་ཟས་དེ་ཨ་ནི་བུད་མེད་ཚོགས་པ་ནས་རེད། ཐུགས་རྗེ་གནང་། བག་ལེབ་མ་མཐོང་ནས་ཡུན་རིང་པོ་འགྲོ་སོང་། ང་ཆ་བོད་ཇ་འཐུང་ཡ། ད་བསྟན་ཞོན་དེ་བསྟན་ཞོན་ལ་ཨ་ཅེ་རྙིང་པ་ཁྱི་དོ་དེ། ཨ་ཁོ་ལམ་སང་མཐོང་བ་དེ་ས། བསྟན་ཞོན། འདི་ནང་ལོགས་ཀ་ཏུ་ལོ། ཀ་ཏུ་ལོ། འདི་ནང་ལོགས་ང་ལ་འདི་ཁ་ཁ་རེད་འདུག་ད་ང་ད་མ་འོངས་པ་འདི་ཟ་ཡིན། འདི་ཡག་པོ་འདུག་ཁ་ཏུ་པར་རྒྱག་འོ་ན་ལ། ཡ་ད་ང་ཚོ་ད་ན་ཞོགས་པ་བུད་མེད་ཚོགས་པ་གི་ཞོགས་ཟས་སྐྱེལ་ག་སླེབས་སོང་ཡ། ཞོགས་ཇ་ནི། དེ་ནས་གནས་ཕྱིན་ནས་བརྙན་ཐུང་ཅིག་ལེན་རག་མ་སོང་། ང་ཚོ་ཚང་མ་འབྲེལ་ཡོད་བྲེལ་བ་སོ་སོ་ཆགས་སོང་ཡ། ད་རིང་ང་ཚོ་ད་སྐུ་མགྲོན་ཚོ་ལ་ད་རིང་ཚེས་14་གཞས་སྟོན་དེ་ར་སྟོན་ཉིན་མོ་དེ། ཨ་ནི་ང་ཚོ་ཅིག་གྲ་སྒྲིག་བྱེད་དགོས་ཡ་འགྲོ་དང་ཅིག་བྱས་ནས་ཡོད་བྲེལ་བ་སོ་སོ་ཆགས་ར། དེ་རྗེས་ཐང་ཆད་ནས་ཚང་མ་གཉིད་ཤོར། ང་ད་ལྟ་རང་ལངས་ཚར་ཟིན། ཨ་ནི་ད་ད་ལྟ་དེ་ཟེར་ཡ་ལངས་སི་སི་ར་བྱས། ད་ང་ཚོ་ཕར་ཐོན་འགྲོ་ཡ་ཆུ་ཚོད་3་དང་ཕྱེད་ཀ་དེ་རེད། ག་ཚོད་འདུག་བཞི་པ་ཟིན་འགྲོ་རེད། ཨ་ལ་བཞི་པ་ཟིན་ཚར་ལ། ད་ང་ཚོ་ཕ་གིའི་གཞས་བསྟན་ས་དེ་ལ་ཨ་ནི་ཅ་ལག་ཚོ་ཚང་མ་ཁྱེར་ཕ་གི་ལ་འགྲོ། ཨ་ནི་ཕ་གི་ལ་ག་རེ་སའུན་ཌི་ཅེག་བྱས་འགྲོ། ད་ད་ག་རེ་བྱས་ཡོད་ན་ཚང་མ་བྱས། ཨ་ནི་ཆུ་ཚོད་7་པ་7་པ་ནས་འགོ་བཙུགས་ཡ་ར་ང་ཚོ། 7་པ་ནས་ནི་ང་ཚོ་ལྟད་མོ་སྟོན་ཡ་འགོ་བཙུགས་ཡ་རེད། ད་རིང་དང་སང་ཉིན་བྱས་ནས་ཉི་མ་གཉིས། ལགས་སོ། ད་ང་ཚོ་ད་ལྟ་དེ་ཚིག་ཇ་བཏུང་བསྡད་ཤག་རྣམ་པ་ལྷན་རྒྱས་གཉིས། ཨ་ནི་རྣམ་པ་ལྷན་རྒྱས་གསུམ་རེད་ཤག་ཚིག་ཇ་བཏུང་མཁན་གཅིག་ཨོ་རེད། ལགས་སོ། གྲ་སྒྲིག་ཧང་སང་། ཡ་ད་འགྲོ་ནི། ད་དེ་ང་ཚོ་འགྲོ་བསྡད་ཡོད་ད། ཚོགས་ཁང་ལ་འགྲོ་བསྡད་ཡོད། བསོད་ནམས་གླིང་ཚོགས་ཁང་ལ། ར་མ། དེ་དེ་ཤེས་ཡ་ད་རེས་གཞས་ཡག་པོ་བཏང་ང་ལོ་ཨ་མ། ཨོ། དེ་ནག་པོ་ཅིག་ད་ཨ་མ་གི། ཨོ་ནག་པོ་འདུག་སྤེན་པ་སྦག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 ་བཏང་ཉེ་བ་ཡིན་ལ་སི་ད་ཡིན་ན། ཁོ་ཚོ་གཉིས་དེ་ན་བྱེད། ལགས་སོ། ད་ལགས་སོ། Check one. Hello, check. Hello, check. One, check. Hello, check. Check. བསྟན་ཆེ་གཉིས་ཤོར་ཞིག་ད་ལང་ག་ལ། ད་ང་ཚོ་ད་ལྟ་དེ། ཨ་ནི། ད་རིང་སྐུ་མགྲོན་ཚོ་ལ་ར་དེ་གི་རྐུབ་བཀྱག་རེད་ད། སང་ཉིན་པེ་ཅིན་སལ་དེ་ཡིན་གི་ད་དེང་སྟེང་ནས་ར། ད་རིང་སྐུ་མགྲོན་ཚོ་ལ་ར་དེ་རྐུབ་བཀྱག་གཅིག་པུ་འདུག་ད་ང་ཚོའི་གི་གཞས་འཁྲབ་མཁན་ཚོ་རེད་ཤག་ད་ལ་དྭགས་ཀྱི་ཡོད་ན་མེད་ན། ཁོང་ཚོ་སྦྱོང་བརྡར་བྱེད་དེ་ཤག་ད། གཞས་བཏང་དུས་རྒྱབ་ལོགས་ལ་འཁྲབ་མཁན། ང་ཚོ་ད་གིན་སའུན་ཌི་ཅེ་ཀིང་བྱེད་བཞིན་པ། ད་ང་ཚོ་ཚར་སོང་། དུག་ལོག་ངེད་ཀྱི་དུག་ལོག་དང་པོ་དེ་འདུག་བྱས། ད་ཆ་ཅིག་ཚར་སོང་། གདོང་པ་བཅུག་སྟེ། གདོང་པ་བཀྲུས་བྱས་ན་དཔེ་སྙིང་རྗེ་འདུག་ཕ་གི་དང་དེ་དེ་ཤུ་གུ་ལོ་པ་ཡོད་ཕ་གི་དང་། རེད། ཐུགས་རྗེ་གནང་གོ། བཱའི་བཱའི་ལབ། དེ་ཆ་བཱའི་བཱའི་ལབ། བཱའི་བཱའི། ཏིན་ཅན། འགྲོ། བཱའི་བཱའི། བཱའི་བཱའི་བྱེད། ཏིན་ཅན་བཱའི་བཱའི་བྱེད། བཱའི་བཱའི་བྱེད། བཱའི་བཱའི་བྱེད། དྲན་པས། ད་གིན་ཁོང་ངོ་ཤེས་ཡིན་ཟེར་གོ། ཨ་མ་ད་གུ་དེ་འདི་ཚར་སོང་ཨ་ཡ། ད་ལྟ་རང་ཆུ་ཚོད་10་དང་ཕྱེད་ཀ་ཆུ་ཚོད་སྐར་མ་40་ཙམ་ཚར་ཡིན་གི། 40 45། ཨ་ནི་ཚར་ར་བསྟན་ཆོས་གི་ད་ད་གིན་གོ་སྡིངས་ཆ་སླེབས་ར་ཡ་མ་ར། ད་སྡིངས་ཆ་སླེབས་ར་ཨ་མ་གི་དང་ར་ཞེ་རག་པ་ཤོར་ར། སྡིངས་ཆ་ཤི་ཁྲ་འདི། བསྟན་ཆོས། བསྟན་ཆོས་དེ་རིང་བྱི་རིལ་བྱི་རིལ་འདིར་སྤྲད་ཀྱི་འདུག་ཨ་ཡ། བྱི་རིལ་མང་ཞིག་ཟ་སོང་། བྱི་རིལ་མང་ཟ། བྱི་རིལ་མང་ཟ། ད་འདོད་ཁོ་ད་འདོད་ཟ་གི་འདུག་གང་ལ་དེ་རིགས་སྐད་ཡིག་ཅིག་དང་། དེ་ནཱན་རོ་ཊི། དཱལ་མ་ཁ་ནི། དཱལ་མ་ཁ་ནི། ག་རེ། ཤ་ལུ་ས་ལི་དེ་ག་གི་ཡོད་ན་ཤ་ཤ་རེད་ད་དཱལ་མ་ཁ་ནི། ངུ་ལས་ན་གེའུ་སེ་ཡིན་ན་པམ་ས་ཁྱེད་རང་ཉུང་ན་མི་ད། ད་ད་རིང་གི་ང་ཚོ་ལྟད་མོ་སྟོན་སྐུ་མགྲོན་ཚོ་ལ་ལྟད་མོ་སྟོན་དེ་ཚར་སོང་། ཨ་ནི་ད་ང་ཚོ་ད་ལྟ་ཁ་ལག་ཟ་བ་སླེབས་བསྡད་ཡོད། དེ་ཕྱིན་ཁ་ལག་ཟ་ས་ལ། ཉ། ཨོ་ད་ང་ཚོ་ཁ་སང་གི་ལྟད་མོ་སྟོན་ཉི་མ་དང་པོ་དེ་སྐུ་མགྲོན་ཚོ་ལ་སྟོན་ཡས་དེ་ཨ་ནི་ཚང་མ་ཚར་བྱས་དཔེ་ཡག་པོ་བྱུང་སོང་། ཨ་ནི་བུད་མེད་ཚོགས་པ་གིས་མགྲོན་ཤོག་ཕུལ་བ་ནང་བཞིན་སྐུ་མགྲོན་དཔེ་མང་པོ་ཕེབས་ཤག་ཨ་ནི་ང་ཚོ་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་ར། དཔེ་སྐྱིད་པོ་བྱུང་ཞིག་སྡིངས་ཆའི་སྒང་ལ་གཞས་བཏང་ཨ་ནི་འོ་ནི་ཡ་ད་ང་ཚོ་ཡ་ལན་བྱེད་སྟངས་དང་ཚང་མ་ཡོད་ར་ཡོད་ཡོད་སྐྱིད་པོ་བྱུང་སོང་ར། ཨ་ནི་དམིགས་བསལ་གྱི་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ད་འདི་ཁོ་རང་གི་འདོད་པ་གང་ཡང་བྱ། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་ད་རིང་ང་ཚོ་ཉི་མ་གཉིས་པ་དེ་རེད། ཚེས་15་ཉི་མ་གཉིས་པ། ད་ད་རིང་འདི་ད་མི་མང་ང་རོ་ཅིག་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་རིང་འདི་ད་མི་མང་ཚོ་ལ་ཡོད་དུས་སྐབས་སུ་ལ་ད་མི་དཔེ་མང་པོ་སླེབས་ཀྱི་ང་ཚོ་རེ་བ་རྒྱག་གི་ཡོད་རེད་ད། ཨ་ནི་ད་ག་ནང་བཞིན་ད་ཁ་སང་འདི་ལ་ང་ཚོ་གཞས་དཔེ་མང་པོ་བཏང་རེད། ཨ་ནི་མི་རེ་རེ་གིས་གཞས་དྲུག་བདུན་འདི་འདྲ་བཏང་། ད་ད་ལན་འདི་ལ་ད་ད་རིང་ཉི་མ་གཉིས་པ་འདི་ལ་དེ་ལས་མང་ང་བཏང་ཡས་ཀྱི་ང་ཚོའི་གི་འདི་ཡོད་ར། ཨ་ནི་འོ་འདུག་སེ་ད་ཁ་སང་དགོང་དག་གི་ཁ་ལག་ཅིག་ཡོད་ར། ང་ཚོ་ཨ་ནི་བུད་མེད་ཚོགས་པ་གི་ངོས་ནས་བཏང་རྒྱུ་རེད། ཨ་ནི་བུད་མེད་ཚོགས་པ་ཐུགས་རྗེ་གནང་ལབ་ཞུ་ཡས་ཡིན། ལ་དྭགས་ཀྱི་ས་གནས་བུད་མེད་ཚོགས་པ་ངོས་ནས། དགོང་དག་ཁ་ལག་དེ་ང་ཚོ་བཏང་སོང་། ཨ་ཀ་མ་གི་ཟ་ཁང་ལ་བཏང་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་། འོ་དེ་རེད། ང་ཚོ་དེ་སྔོན་ནས་བརྙན་ཐུང་ནང་དུ། འོ་དེ་བྱས་ད་ང་ཚོ་ད་ལྟ་ད་ད་རིང་དེ་ཉི་ཤུ་རྒྱ་དགོང་དག་ཟེར་ནས་ང་ཚོ་ཕར་ད་ཡང་ད་རིང་ཉི་མ་གཉིས་པ་གི་གཞས་དེ་ཡར་སྟོན་ག་འགྲོ་གི་རོ། ད་ ང་ཆུ་ཚ་བོ་ཅིག་བཏུང་། ཨ་ནི་དེ་གྲ་སྒྲིག་བྱེད་བཞིན་འདུག་བསྟན་ཆོས་དབྱངས་ཕ་གི་ད་ང་ངལ་གསོ་རྒྱག་དགོས་ར། ཨ་ནི་འོ་དེ་གི་སྤེན་པ་གིས་བསྟན་ཆོས་དབྱངས་ཕར་ཁྲིད་འགྲོ་དགོས་ལབ་སོང་། ཨ་ནི་ཕར་ཕྱོགས་ཁོ་རང་ངལ་གསོ། ང་དང་ཨ་ད་བསྟན་འགྲོ་བ་ང་ཚོ་གཞས་འཁྲབ་མཁན་བུ་མོ་ང་ཚོ་གཉིས་ཁ་སོ་ཁང་པ་གཅིག་ནང་མཉམ་དུ་བསྡད་དགོས་རེད། བུ་དེ་ཚོ་ཕ་གི་ཁོ་རང་ཚོ་ཕ་གི་མཉམ་དུ་བསྡད་དགོས་ར། ཨ་དེ་ནམ་རྒྱུན་བསྟན་ཆོས་དབྱངས་ངའི་མཉམ་དུ་ཉལ་གྱི་ཡོད་ར། ད་ད་ལྟ་དེ་ལ་ང་ངལ་གསོ་རྒྱག་དགོས་རེད་ལབ་ནས། ཨ་སྤེན་པ་གིས་ད་གཟུགས་པོ་བཀྲུས་ད་ཁ་ལག་སྤྲད་ད་ཕྱིན། ད་ད་གིན་ནས་སྙིང་རྗེ་ཞོགས་ཀས་ནས་ཁོ་ཕ་གི་རང་སྐྱིད་འགྲོ་ཟེར་ཡ། ང་དེ་ལ་ངལ་གསོ་རྒྱག་ལྷོད་ལྷོད་བཞིན་བསྡད་ཡིན་པ། ད་ཡང་གཟུགས་པོ་དེ་ཐང་ཆད་ན་ཡང་དགོང་དག་ཡང་གཞས་བཏང་དགོས་ར། འོ་དེ་གི་འོ་དེ་འདྲ་རེད་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འོ་དེ་འདྲ་འདྲ་ཆགས་སོང་། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།